ཡང་ཅི་རེད་བྲིས་གི། བཀའ་བརྒྱུད་ཆོས་བརྒྱུད་ལབ་དུས་སྐབས་ལ་ཀརྨ་བཀའ་བརྒྱུད་དུ་གཅིག་བྱས། ཕག་གྲུ་བཀའ་བརྒྱུད་དུ་གཉིས་བྱས། ཚལ་པ་བཀའ་བརྒྱུད་དུ་གསུམ་བྱས། འབའ་རོམ་བཀའ་བརྒྱུད་དུ་བཞི། དེ་ལ་བཀའ་བརྒྱུད་ཆོས་བརྒྱུད། ཆོས་བརྒྱུད་ཟེར་དེ་གཟུགས་པོ་ཆེ་ཆུང་བཟོ་འདྲ་བ་དེ་མི་མང་ཉུང་དང་དཔུང་དགེ་ལས་སྐད་ཆ་ཁེ་ཡིན་ས་མ་རེད་དེ། ཨ་ནི་མཉམ་མེད་དྭགས་པོ་ཡི་གི་རྩ་བའི་སློབ་མ་བཞི་ལས་ཆད་པའི་གི་ཆོས་བརྒྱུད་བཞི་དེ་ལ། དེ་ནས་བཀའ་བརྒྱུད་ཆོས་བརྒྱུད། དེ་ནས་དཔལ་ཕག་མོ་གྲུ་པ་ནས་མར་ཆད་འགྲོ་རྒྱུ་དེ་ཚོ་ལ་ཆོས་བརྒྱུད་ཟེར་ཡ་གི། འབྲི་གུང་བཀའ་བརྒྱུད་དུ་གཅིག་བྱས། སྟོད་ལུང་བཀའ་བརྒྱུད་དུ་གཉིས་བྱས། འབྲུག་པ་བཀའ་བརྒྱུད་དུ་གསུམ་བྱས། གཡའ་བཟང་བཀའ་བརྒྱུད་དུ་བཞི་བྱས། ཨ་ནི་ཁྲ་བོ་ཡི་གོ་ཁྲ་བོ་བཀའ་བརྒྱུད་དུ་ལྔ་བྱས། ཤུག་གསེབ་བཀའ་བརྒྱུད་དུ་དྲུག་བྱས། ཡེར་པ་བཀའ་བརྒྱུད་དུ་བདུན་བྱས། སྨར་ཚང་བཀའ་བརྒྱུད་དུ་བརྒྱད། འོ་དེ་འདྲ་ཡིན་ས་རེད། བརྒྱད། འོ་དེ་བརྒྱད་ཀྱི་ནང་ལོགས་ནས་བཀའ་བརྒྱུད་ཆོས་བརྒྱུད་ཀྱི་ནང་ཚན་ཚལ་པ་བཀའ་བརྒྱུད་ཟེར་དེ། ཚལ་པ་བཀའ་བརྒྱུད་ཟེར་མཁན་དེ་ཕྱག་བཏབ་པ་དང་སྲོལ་འབྱེད་པ་པོ་དེ་ཞང་འགྲོ་བའི་མགོན་པོ་གཡུ་བྲག་པ་ཟེར་མཁན་དེ་རེད། ཨོ་བྱས་ཙང་། དེ་ནས་ཞང་འགྲོ་བའི་མགོན་པོ་གཡུ་བྲག་པ་ཟེར་མཁན་དེ་དུས་རབས་12པའི་མི་རེད། ཕལ་ཆེར་ཕྱི་ལོ་1122་13ཡས་མས་ཅིག་ལ་འཁྲུངས་ཡིན་གྱི་རེད། ཁོང་གི་རྣམ་ཐར་གྲ་རྒྱས་པོ་ཡོད་རེད། རྣམ་ཐར་ཁོང་གི་རྣམ་ཐར་དང་རྭ་ལོ་ཙཱ་བའི་རྣམ་ཐར་དེ་ཚོ་འགྲོ་སྟངས་འདྲ་པོ་རེད། མཐུ་རྒྱག་བཞག་རྒྱུ་དང་སྤྲུལ་པ་སྟོན་བཞག་རྒྱུ་དང་རྫུ་འཕྲུལ་འགྲན་བཞག་རྒྱུ་དང་ཧ་ལས་དགོས་དང་ཕན་ཐོགས་དགོས་ཡ། ཨ་ནི་དགུང་ལོ་ཞེ་བཞིའི་སྐབས་སུ།